ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་དེ་སྟོང་ཉིད་18། སྟོང་ཉིད་16། ད་རྩ་བ་འདི་ལ་སྟོང་ཉིད་16། སྤྱིར་བཏང་ང་ཚོ་དབྱེ་གཞི་མང་པོ་ཞིག་འདུག་བ། སྟོང་ཉིད་ལ་ཡང་སྟོང་ཉིད་2། སྟོང་ཉིད་4། སྟོང་ཉིད་16། སྟོང་ཉིད་18། སྟོང་ཉིད་20་བྱས་ནས་མང་པོ་ཞིག་ཡོད་པའི་ནང་ནས་ད་ལྟ་སྐབས་སུ་བབ་པ། ད་རྩ་བ་དེའི་ནང་བཞིན་སྟོང་ཉིད་16་གསུང་གི་ཡོད་རེད། ད་སྟོང་ཉིད་16་བཤད་པའི་ནང་ནས་སྟོང་ཉིད་ག་ཚོད་འགྲོ་ལབ་ན། སྟོང་ཉིད་དེ་ནང་སྟོང་པ་ཉིད་གོ་བདེ་འགྲོ་རེད། ཕྱི་སྟོང་པ་ཉིད་གོ་བདེ་འགྲོ་རེད། ཕྱི་ནང་སྟོང་པ་ཉིད་གོ་བདེ་འགྲོ་རེད། དེ་ནས་སྟོང་པ་ཉིད་སྟོང་པ་ཉིད་གོ་བདེ་འགྲོ་རེད། དེ་ནས་ཆེན་པོ་སྟོང་པ་ཉིད་ཟེར་དེ་འགྲོ་རེད། ད་དོན་དམ་པ་སྟོང་པ་ཉིད་ཟེར་དེ་འགྲོ་རེད། རེད་བ། ད་དེ་སྟོང་ཉིད་དེ་འདྲས་ཀྱི་རྣམ་གཞག་བཞག་ཡ་དེ་རྒྱུ་མཚན་ག་རེ་ཟེར་ན། ཁོ་སྟོང་གཞི་ཆོས་ཅན་གྱི་ཆ་ནས་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས། སྟོང་ཉིད་ལ་ཁྱད་པར་ཡོད་པའི་སྐད་ཆ་བཤད་ཀྱི་ཡོད་མ་རེད་རོ། སྟོང་ཉིད་ཟེར་དེ་ཁོ་རང་དུས་ཚོད་གང་ག་གི་སྟེང་གི་སྟོང་ཉིད་དེ་ལ་གཅིག་པ་གཅིག་རྐྱང་རེད། དབྱེ་བ་ཡོད་མ་རེད། བཟང་ངན་ཡོད་མ་རེད། དེ་ཡིན་དུས་ག་ལ་ང་ཚོ་ནམ་རྒྱུན་འདི་གསུང་གི་ཡོད་རེད། ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར་ཟེར་ཡ་གི་སེམས་ཅན་གྱི་ཆོས་ཉིད་དང་སངས་རྒྱས་ཀྱི་ཆོས་ཉིད་གཉིས་ལ་ངོ་བོ་བཟང་ངན། ངོ་བོ་བཟང་དང་ངན་གྱི་ཁྱད་པར་ཅི་ཡོད་མ་རེད། དཔེ་དེ་ནང་བཞིན་བྱས་ནས་སྟོང་གཞི་ཆོས་ཅན་མང་པོ་ཞེ་པོ་ཅིག་བཞག་པའི་ནང་ནས་དེའི་སྟེང་གི་སྟོང་ཉིད་དེ་སྟོང་ཉིད་མཆོག་དམན་ཡོད་མ་རེད། ཡིན་ན་ཡང་སྟོང་གཞི་ཆོས་ཅན་མི་འདྲ་བའི་དབང་གིས་དེ་ནས་སྟོང་ཉིད་ཕར་རྣམ་གྲངས་མང་པོ་གསུང་ཡ་ཅིག་རེད་དོ། ད་དེ་ཡང་དཔེ་ད་དབང་པོ་རྟུལ་པོ་དང་དབང་པོ་འབྲིང་དང་དབང་པོ་ཆེན་པོ་དབང་པོ་རྣོན་པོ་གི་སྐད་ཆ་བཤད་ཡོང་དུས་ག་ལ། ད་དབང་པོ་རྟུལ་པོ་དེ་ཚོ་ལ་མང་པོ་ཅིག་ཕར་བཀྲམ་ནས་བཤད་ན་མ་གཏོགས་གོ་ཚུགས་ཀྱི་ཡོད་མ་རེད། དེ་ཡིན་དུས་སངས་རྒྱས་ཀྱི་ཐབས་མཁས་རེད་དོ། དབང་པོ་རྟུལ་པོ་རེད་ལ་གཅིག་གསུངས། དབང་པོ་འབྲིང་ལ་གཅིག་གསུངས། དབང་པོ་རྣོན་པོ་ལ་གཅིག་གསུངས། དེ་ཆེས་རྣོན་པོ་ལ་གཅིག་གསུངས། ད་དེ་འདྲའི་གསུངས་བཞག་པ་ཡིན་དུས་ག་ལ་ད་ལྟ་སྐབས་སུ་བབ་པ་སྤྲོས་བཤད་བྱེད་ཡ་དེ་དབང་པོ་རྟུལ་པོ་རིགས་ཀྱིས་ད་གང་ཟག་ལ་ཡང་སྟོང་པ་ཉིད་ཀྱི་གོ་དོན་ཡག་པོ་ཆགས་ཡག་གི་ཆེད་དུ། དེ་ནས་སྟོང་གཞི་ཆོས་ཅན་མི་འདྲ་བ་མང་པོ་ཞིག་གསུངས་པའི་ཐོག་ནས་དེའི་སྟེང་གི་གནས་ལུགས་གཏན་འབེབས་བྱེད་ཡ། འོ་དེ་འདྲས་གསུངས་ཡོད་རེད། ད་སྟོང་གཞི་དེ་དང་དེ་གིས་ད་ཕྱིན་ཅི་ལོག་བློ་དེ་ལྡོག་ཡག་གི་ཆེད་དུ་ད་དཔེ་དེ་སྟོང་ཉིད་རྣམ་གྲངས་མང་པོ་གསུང་དགོས་རྒྱུ་མཚན་དེ་རེད་གསུངས་རེད། དེ་ཡིན་དུས་ད་ཁ་སང་གི་སྟོང་ཉིད་སྐོར་དེ་དེ་འགྲོ་རེད་བ། དོན་དམ་པ་སྟོང་པ་ཉིད་ཟེར་གྱི། དོན་དམ་པ་སྟོང་པ་ཉིད་ལབ་དུས་ག་ལ་དོན་དམ་པ་ཟེར་དུས་ད་ལྟ་སྐབས་སུ་བབ་པ་འགོག་བདེན་ཁོ་རང་རེད། རེད་བ། འགོག་བདེན་ཁོ་རང་རང་བཞིན་གྱིས་གྲུབ་པའི་སྟོང་པ་ཞིག་ཡོད་རེད། ད་དོན་དག་ལ་འགོག་བདེན་རང་བཞིན་གྱིས་གྲུབ་ཡོད་མ་རེད། རང་བཞིན་གྱིས་གྲུབ་པའི་སྟོང་པ་དེ་འགོག་བདེན་གྱི་སྟེང་གི་སྟོང་ཉིད་རེད་ཅེས། དེ་གསུང་དགོས་པའི་རྒྱུ་མཚན་ག་རེ་ལབ་ན། འགོག་བདེན་རང་ངོས་ནས་གྲུབ་པ་རེད་བསམ་པའི་གི་འཛིན་པ་ལྡོག་ཡག་གི་ཆེད་དུ་གསུངས་པ་རེད། དེ་ཕྱིར་འགྲོ། ད་དེ་རིང་དེ་རེད། འདུས་བྱས་སྟོང་པ་ཉིད། འདུས་བྱས་སྟོང་པ་ཉིད་ཟེར་དུས་འདུས་བྱས་ཟེར་དུས་ད་ང་ཚོ་དངོས་པོ་ཞིག་རེད། སྐྱེས་པ། ག་སོགས་འཇིག་པ་འདུས་བྱས་ཀྱི་མཚན་ཉིད་ཟེར་གྱི་ཡོད་རེད། འཇིག་འགྲོ་ཡ་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་འཇིག་པའི་གི་ཆོས་ཤིག་ལ་འདུས་བྱས་ཟེར་གྱི་ཡོད་རེད། འཇིག་པ་འདུས་བྱས་ཀྱི་མཚན་ཉིད། འོ་ད་འདུས་བྱས་ཀྱི་ཆོས་དེ་ད། འདུས་བྱས་ཀྱི་སྟེང་གི་སྟོང་ཉིད་དེ་ལ་ཡང་དེ་ནས་འདུས་བྱས་སྟོང་པ་ཉིད་ཟེར་བ། འདུས་བྱས་སྟོང་པ་ཉིད་ཟེར། ད་རྩ་བ་དེ་ཞུས་པས་ན་འདི་རེད། རྩ་བ་དེ་ཚིག་རྐང་གཉིས་འདྲ་བོ་ཡིན་དགོས། རྩ་བ་ཚིག་རྐང་གཅིག་འདུག་བ། རྐྱེན་ལས་བྱུང་ཕྱིར་ཁམས་གསུམ་མོ། འདུས་བྱས་ཡིན་པར་ངེས་པར་བཤད། རེད་བ། དེ་ནས་དེ་ཡི་སྟོང་ཉིད་གང་། དེ་ནས་འདུས་བྱས་སྟོང་ཉིད་གསུངས་ས། ད་རྐྱེན་ལས་བྱུང་ཕྱིར་ཟེར་དུས་ག་ལ་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་བྱུང་བའི་གི། ད་ཁམས་གསུམ་ཟེར་དུས་ག་ལ། ཁམས་གསུམ་ཟེར་དུས་ཁ་སང་དེའི་སྔོན་ལ་འགྲོ་བ་རེད། ཁམས་གསུམ་ཟེར་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས། ཁམས་གསུམ་གྱི་སེམས་ཅན་ཟེར་དུས་ཁམས་གསུམ་ལབ་དུས་ག་ལ་ད་ཅིག་གི་ཁམས་གསུམ་པོ་གང་ག་ལོ་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་བྱུང་བ་རེད་བ། དཔེར་ན་འདོད་ཁམས་འདྲ་བོ་ཆ་བཞག་པ་ཡིན་ན། ག་སོ་ད་ལས་དང་ཉོན་མོངས། ད་འདོད་ཁམས་ལ་ཡང་ལས་དང་ཉོན་མོངས་དབང་གིས་བྱུང་བ། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས། ད་དེ་འདྲ་ཞིག་གི་དབང་གིས་ད་གང་ལྟར་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས། འོ་ད་དེ་འདྲས་གྲུབ་ཡ་ཅིག་རེད་བ། ད་གཟུགས་ཁམས་དང་གཟུགས་མེད་ང་ཚོ་ལས་ལ་བཞག་ཡོང་དུས་ག་ལ་ལས་ལ་བསོད་ནམས་ལས་བསོད་ནམས་མ་ཡིན་པའི་ལས་མི་གཡོ་བའི་ལས་བྱས་ནས་ལས་གསུམ་བཞག་ཡོད་རེད་བ། ལས་གསུམ་པོ་དེ་གི་འབྲས་བུ་ག་རེ། བསོད་ནམས་མ་ཡིན་པའི་ལས་ངན་སོང་། འདོད་ཁམས་ཀྱི་ངན་སོང་རེད་ད། བསོད་ནམས་དགེ་བའི་ལས་དེ་འདོད་ཁམས་ཀྱི་བདེ་འགྲོ། ད་མི་གཡོ་བའི་ལས་དེ་གཟུགས་ཁམས་དང་གཟུགས་མེད་ཁམས་ཀྱི་དེ་ནས་སྒྲུབ་ཡག་གི་ལས་ཆགས་ཡོང་དུས་ལས་གསུམ་གྱི་རྟེན་ལ་བརྟེན་ནས་རྒྱུ་རྐྱེན་ལས་བྱུང་ཞིང་ད། རྒྱུ་རྐྱེན་རེད་བ། རྒྱུ་རྐྱེན། རྒྱུ་རྐྱེན་ཟེར་དུས་ག་ལ་རྒྱུ། རྩ་བའི་གི་རྒྱུ་དེ་ཉོན་མོངས། དེ་གི་ད་དབང་གིས་བྱུང་བའི་ལས། རྒྱུ་རྐྱེན་གྱི་ད་ག་རེ་ཟེར། ལས་ཀྱི་ཀུན་འབྱུང་ཉོན་མོངས་པའི་ཀུན་འབྱུང་ལས་བྱུང་བའི་ཁམས་གསུམ་པོ་དེ་འདུས་བྱས་ཡིན་པར་ངེས་པར་བཤད་ཟེར་དུས་ག་ལ་འདུས་བྱས་རེད་ཟེར། འདུས་བྱས་ཡིན་པ། ད་འདུས་བྱས་ཡིན་པ་གསུངས་ཡོད་རེད་ཟེར་དུས་འདྲ་བ། ད་འདུས་བྱས་ཟེར་དུས་ག་ལ་རྐྱེན་ལས་བྱུང་བའི་ཆོས་ཁམས་གསུམ་པོ་དེ་འདུས་བྱས་རེད་བྱས་ནས་གསུངས་ཡོད་རེད། ངེས་པར་བཤད། རེད་བ། འདུས་བྱས་ཡིན་པ། ད་འདུས་བྱས་ཡིན་པ་ཧ་གོ་ཡག་གི་ཆེད་དུ་ངེས་པ་ཟེར་དུས་ཤེས་པ་ངེས་པ་རྟོགས་པ་ཟེར་དུས་གཅིག་པ་རེད་བ། དེ་འདྲའི་རྟོགས་ཡག་གི་ཆེད་དུ་དེ་ནས་སངས་རྒྱས་ཀྱིས་ཁམས་གསུམ་པོ་དེ་རྐྱེན་ལས་བྱུང་བ་ཡིན་ཙང་འདུས་བྱས་རེད་གསུངས་པ་རེད། ད་འདུས་བྱས་ཡིན་ཙང་ཁམས་གསུམ་པོ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་གང་ཡིན་པ་དེ་ད་འདུས་བྱས་སྟོང་པ་ཉིད་གསུངས་རེད། རེད་བ། ཁམས་གསུམ་པོ་དེ་ད་ལྟ་སྐབས་སུ་བབ་པ་སྟོང་གཞི་ཆོས་ཅན་ཁམས་གསུམ་དེ་བཞག་ཡོད་རེད་བ། སྟོང་གཞི་ཆོས་ཅན་ཁམས་གསུམ་པོ་དེ། དེ་ནི་དེ་ཡི་སྟོང་ཉིད་གང་ཟེར་དུས་ཁམས་གསུམ་པོ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། ཁམས་གསུམ་པོ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་ཙང་ཁམས་གསུམ་པོ་འདི་ཡི་གནས་ལུགས་སྟོང་པ་ཉིད་དེ་ལ་ག་རེ་བཤད་པ་རེད་ཟེར་ན་འདུས་བྱས་སྟོང་པ་ཉིད་བཤད་པ་རེད། རེད་བ། འདུས་བྱས་ཟེར་དུས་སྤྱིར་བཏང་ང་ལ་ཁྱབ་ཆེན་པོ་རེད་ད། ཆོས་དངོས་པོ་གང་ག་ལ་འདུས་བྱས་རེད། ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་སྟོང་གཞི་ཆོས་ཅན་ངོས་བཟུང་ཡ་དེ་ཁམས་གསུམ་ལ་བཞག་ན་འདུག་བ། ཁམས་གསུམ་པོ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་སྟོང་ཉིད་དེ་འདུས་བྱས་སྟོང་པ་ཉིད་གསུངས་པ་རེད། ད་དེ་གཞུག་གུ་ལ་ཡང་འདུས་མ་བྱས་སྟོང་པ་ཉིད། འདུས་མ་བྱས་སྟོང་པ་ཉིད། ད་འདུས་མ་བྱས་སྟོང་པ་ཉིད་ཟེར་དུས་ད་འདུས་བྱས་ཀྱི་ལྡོག་ཕྱོགས་དེ་རེད། རྒྱུ་རྐྱེན་གྱིས་མ་བསྡུས་པའི་གི་ད་ཡོད་པའི་ཆོས་དེ་ལ་འདུས་མ་བྱས་ཟེར་རོ། འདུས་བྱས་ཀྱི་ལྡོག་ཕྱོགས་འདུས་མ་བྱས་ཆོས་དེ་ཚོ་ཡང་ད་ག་འདྲ་ཞིག་རེད་ཟེར་ན་ད་རྩ་བ་སྐྱོར་བས་ན་འདིར་བཞག་གང་ལ་སྐྱེ་གནས་མི་རྟག་ཉིད། དེ་དག་མེད་པར་འདུས་མ་བྱས། དེ་དང་དེ་ཡི་སྟོང་ཉིད་གང་། དེ་ནི་འདུས་མ་བྱས་སྟོང་ཉིད། བྱས་ཙང་ད་དེ་རེད། དངོས་པོ་ཆོས་གང་ལ། ད་ཆོས་གང་ལ་ཟེར་དུས་སྤྱི་སྒྲ་རེད་བ། གང་ལ་དཔེར་ན་འདུས་མ་བྱས་ཀྱི་ནམ་མཁའ་འདྲ་བོ་བཞག་པས་ན། འདུས་མ་བྱས་ནམ་མཁའ་ཟེར་དུས་ག་ལ་ཐོགས་པ་དང་རེག་པ་བཀག་ཙམ་གྱི་ད། ཐོགས་རེག་བཀག་ཙམ་གྱི་ཆ་དེ་ལ་འདུས་མ་བྱས་ནམ་མཁའ་ཟེར་གྱི་ཡོད་རེད། ད་དེ་ལ་ཡང་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་སྐྱེ་ཡ་མེད་པ་ཡིན་དུས། རྒྱུ་དང་རྐྱེན་གྱི་སྟོབས་ཀྱིས་སྐྱེ་ཡ་ཡོད་མ་རེད། གནས་ཡ་ཡོད་མ་རེད། འགག་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་དེ་ལ་ཡང་ད་ཅིག་གི་འདུས་མ་བྱས། འདུས་མ་བྱས་ཀྱི་ནམ་མཁའ་གིས་མཚོན་པའི་གི་འོ་རྟག་པའི་ཆོས་གང་ག་ལོ། དེ་ནི་འདུས་མ་བྱས་རེད། འདུས་མ་བྱས། རེད་བ། སྐབས་སུ་བབ་པ་འདུས་མ་བྱས་ནམ་མཁའ་ལ་སྦྱར་ན་འགྲིག་གི་འདུག་བ། འདུས་མ་བྱས་ནམ་མཁའ་དེ་རྒྱུ་རྐྱེན་གྱིས་སྐྱེ་ཡ་ཡོད་མ་རེད། རྒྱུ་རྐྱེན་གྱིས་འཇིག་ཡ་ཡོད་མ་རེད། རྒྱུ་རྐྱེན་གྱིས་གནས་ཡ་ཡོད་མ་རེད། མེད་པ་ཡིན་དུས་དེ་དག་གི་ཆོས་དེ་འདུས་མ་བྱས་རེད། རྒྱུ་རྐྱེན་གྱིས་མ་བསྡུས་པའི་ཆོས་རེད། ད་རྒྱུ་རྐྱེན་གྱིས་མ་བསྡུས་པའི་ཆོས་ཡིན་ཙང་འདུས་མ་བྱས། དེ་འདྲ་བའི་ནམ་མཁའ་དེ་གི་སྟེང་གི་ནམ་མཁའ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ད་འདུས་མ་བྱས་དེའི་སྟེང་གི་སྟོང་ཉིད་རེད། དེ་ནི་ཡིན་དུས་འདུས་མ་བྱས་དེ་ནི་འདུས་མ་བྱས་སྟོང་ཉིད་ཟེར་དུས་ག་ལ། འདུས་མ་བྱས་སྟོང་གཞི་ཆོས་ཅན་ཁོ་རང་གི་སྟེང་གི་དགག་བྱ་བདེན་གྲུབ་བཀག་ཙམ་གྱི་ཆ་དེ་དེའི་སྟེང་གི་སྟོང་ཉིད་རེད་བྱས་ལ་ཡིན་དུས་འདུས་མ་བྱས་སྟོང་པ་ཉིད། འདུས་མ་བྱས་པའི་སྟོང་པ་ཉིད་དེ་ད་དེ་འདྲ་ཅིག་རེད་གསུངས་རེད། ད་དེའི་གཞུག་གུ་ལ་ཡང་འདུས་མ་བྱས་སྟོང་པ་ཉིད་རྗེས་ལ་ཡང་དེ་ནི་ག་རེ་རེད། སྟོང་པ་གཅིག་ལ། མཐའ་ལས་འདས་པ་སྟོང་པ་ཉིད། མཐའ་ལས་འདས་པ་སྟོང་པ་ཉིད་ཟེར་ཡག་གི་རྩ་བ་དེ་འདིར་བཞག་གང་ལ་མཐའ་ནི་ཡོད་མིན་པ། དེ་ནི་མཐའ་ལས་འདས་པར་བརྗོད། དེ་དེ་ཁོ་ནས་སྟོང་པ་ཉིད། མཐའ་ལས་འདས་པ་སྟོང་པ་ཉིད། ད་དེར་བ་རྩ་བ་དེ་རེད་དོ། གང་ལ་མཐའ་ནི་ཡོད་མིན་པ་ཟེར་ཡག་གི། གང་ལ་ཟེར་དུས་ཡང་སྤྱི་སྒྲ་ཡིན་དུས་ག་ལ་རྟེན་འབྲེལ་གྱི་ཆོས་རེད་བ། བརྟེན་ནས་བྱུང་བ་ཟེར་ལ་ཡིན་དུས་ག་ལ་བརྟེན་ནས་བྱུང་བ་ལ་བརྟེན་ཏེ་མཐའ་སེལ་དགོས་ཀྱི་ཡོད་རེད་བ། ང་ཚོ་དེ་ཡོད་རེད་བ། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་མཆོད་བརྗོད་ཁོ་རང་ལ་ཡང་། རྟེན་འབྲེལ་དགག་སོགས་བརྒྱད་ཟེར། རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་དགག་སོགས་ཀྱི་རང་བཞིན་གྱིས་གྲུབ་པ་བཀག་ཡ་ཅིག་ཡོད་པ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ་ཟེར་སྦྱོར་བ། ད་དེ་རྩ་བ་ཤེས་རབ་ད་ལྟ་ང་ཚོ་དབུ་མ་འཇུག་པ་འགྲོ་དེ་ར་རྩ་བ་ཤེས་རབ་ཀྱི་མཆོད་བརྗོད་ནང་ལོགས་ལ་རྟེན་འབྱུང་གི་རྟགས་ལ་བརྟེན་ནས་མཐའ་བརྒྱད་དེ། རྟེན་འབྲེལ་དགག་སོགས་བརྒྱད་པོ་དེ་རང་བཞིན་གྱིས་གྲུབ་པ་བཀག་ཡ་ཞིག་གསུང་གི་ཡོད་རེད་བ། དེ་ཡིན་དུས་ག་ལ་རྟེན་འབྲེལ་ལ་མཐའ་ཡོད་མ་རེད་ཟེར་དུས་ག་ལ་རང་བཞིན་གྱིས་གྲུབ་པ་དང་ཆད་པའི་མཐའ་དང་རྟག་པའི་མཐའ་གཉིས་དང་བྲལ་བ་ཡིན་ཙང་མཐའ་བྲལ་ཟེར་རེད་ད། རྟེན་འབྲེལ་མཐའ་བྲལ་ལབ་དུས་ག་ལ་བརྟེན་ནས་བྱུང་བ་ལབ་དུས་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་བྱུང་བ་རེད། རང་གི་ཆ་ཤས་ལ་བརྟེན་ནས་བྱུང་བ་རེད་ལབ་ཡོང་དུས་ག་ལ་རྟག་པའི་གི་མཐའ་དང་བྲལ་བ་དང་ཆད་པའི་མཐའ་དང་བྲལ་བ། རྟག་པའི་མཐའ་ཟེར་དུས་རང་ངོས་ནས་གྲུབ་པ་རེད། ཆད་པའི་མཐའ་ལབ་དུས་ཐ་སྙད་དུ་མེད་པ་དེ་རེད། དེ་གཉིས་དང་བྲལ་བ་ཟེར། རྟེན་འབྲེལ་དེ་མཐའ་གཉིས་དང་བྲལ་བ་རེད། དེ་ཡིན་དུས་གང་ལ་མཐའ་ནི་ཡོད་མིན་པ་ཟེར། རྟེན་འབྲེལ་དེ་ལ་མཐའ་ཡོད་མ་རེད། རྟག་པ་གི་རྟག་མཐའི་གི་ཆ་དེ་བྲལ་བ་རེད། ཆད་པའི་མཐའ་དང་བྲལ་བ་རེད། དེ་འདྲ་ཡིན་ཙང་མཐའ་ལས་འདས་པ་ཆོས། མཐའ་ལས་འདས་པ་ཆོས་ཟེར། རྟེན་ཅན་དེ་རྟག་ཆད་ཀྱི་མཐའ་གཉིས་ལས་འདས་པ་རེད་གསུངས་ཡོད་རེད། ད་དེ་ཡིན་དུས་ག་ལ་དེ་དང་དེ་ནི་སྟོང་པ་ཉིད། མཐའ་ལས་འདས་པའི་སྟོང་ཉིད་རྙེད་ཟེར་དུས་ག་ལ་མཐའ་བྲལ་ཡོད་རེད་བ། མཐའ་དང་བྲལ་བ། རྟག་པ་དང་བྲལ་བ། ཆད་པ་དང་བྲལ་བ་ཁོ་རང་རང་བཞིན་གྱིས་གྲུབ་པའི་སྟོང་པ་ཞིག་ངོ་རེད་བ། རྟག་པ་དང་བྲལ་བ་དེ་དང་ཆད་པ་དང་བྲལ་བ་དེ་ཡང་རང་བཞིན་གྱིས་རྟག་པ་དང་བྲལ་གྱི་ཡོད་མ་རེད། རང་བཞིན་གྱིས་ཆད་པའི་མཐའ་དང་བྲལ་གྱི་ཡོད་མ་རེད། དེ་ཡིན་དུས་རྟག་པ་དང་ཆད་པའི་མཐའ་དང་བྲལ་བ་ཁོ་རང་མཐའ་བྲལ་ཁོ་རང་ཡང་། མཐའ་བྲལ་ཁོ་རང་ཡང་རང་བཞིན་གྱིས་གྲུབ་ཡོད་མ་རེད། ཡིན་དུས་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་མཐའ་བྲལ་གྱི་སྟེང་གི་སྟོང་པ་ཉིད་ཡིན་ཙང་མཐའ་ལས་འདས་པའི་སྟོང་པ་ཉིད། རེད་བ། མཐའ་ལས་འདས་པའི་སྟོང་པ་ཉིད་ཟེར། མཐའ་བྲལ་ཁོ་རང་གི་སྟེང་གི་སྟོང་ཉིད་དེ་མཐའ་ལས་འདས་པའི་སྟོང་པ་ཉིད་གསུངས་པ་རེད། རྙེད་པ་རེད། རེད་བ། མཐའ་བྲལ་ཟེར་མཁྱེན་སོང་། མཐའ་བྲལ་ཟེར་དུས་ག་ལ་རང་ངོས་ནས་གྲུབ་པ། རང་ངོས་ནས་གྲུབ་པ་བྲལ་བ་ཁོ་རང་། ཆད་པའི་ཐ་སྙད་དུ་མེད་པ་དང་བྲལ་བ་ཁོ་རང་། མཐའ་གཉིས་དང་བྲལ་བ་ཁོ་རང་། ཨ་ནི་རང་ངོས་ནས་གྲུབ་པ་རེད་མ་རེད་ལབ་ན་རང་ངོས་ནས་མི་གྲུབ་པ་རེད། རང་ངོས་ནས་མ་གྲུབ་པ་ཡིན་ཙང་རང་ངོས་ནས་གྲུབ་པའི་སྟོང་པའི་སྟོང་ཆ་ཅིག་ཡོད་རེད། སྟོང་པའི་ཆ་ཅིག་ཡོད་རེད། ད་སྟོང་པའི་ཆ་དེ་སུའི་སྟེང་གི་སྟོང་ཉིད་རེད་ལབ་ན་མཐའ་བྲལ་གྱི་སྟེང་གི་སྟོང་ཉིད་རེད་གསུང་ཡ་དེ་མཐའ་ལས་འདས་པ་སྟོང་པ་ཉིད་རྙེད་པ་རེད། འོ་ད་དེ་གི་མཐའ་ལས་སྟོང་པ་ཉིད་གཅིག་ལ་ མཐའ་ལས་འདས་པ་སྟོང་པ་ཉིད་ཟེར་དེ་རེད། ད་དེའི་གཞུག་ལ་ཡང་སྟོང་པ་ཉིད་དེ་ཡང་ཐོག་མ་མེད་པ་ཐ་མ་མེད་པ་ག་རེ་ཟེར། ཐོག་མ་དང་ཐ་མ་མེད་པ་སྟོང་པ་ཉིད་ཟེར། རེད་བ། ཐོག་མ་དང་ཐ་མ་མེད་པ་སྟོང་པ་ཉིད་ཀྱི་རྩ་བ་དེ་ག་རེ་ལབ་ན། ད་དེ་རེད་ཡ། ཐོག་མ་དང་པོ་ཐ་མ་མཐའ། རེད་བ། ཐོག་མ་དང་པོ་ཐ་མ་མཐའ། དེ་དག་མེད་པའི་འཁོར་བ་ནི། ཐོག་མ་ཐ་མ་མེད་པར་བརྗོད། འགྲོ་འོང་འབྲེལ་བཅས་རྨི་ལམ་སྟེ། རེད་བ། སད་དེ་འདི་ཡི་ཨེ་རྙེད་གང་། དེ་ནི་ཐོག་མ་དང་ཐ་མ་མེད་པར་ཐོག་མ། མེད་པར་སྟོང་པ་ཉིད་དོ་ཞེས། བསྟན་བཅོས་ལས་ནི་ངེས་པ་རྙེད། རེད་བ། རྙེད་ཟེར་འདུག་བ། བྱས་ཙང་ད་དེ་ག་རེ་གསུངས་ལབ་ན། ང་ཚོ་འཁོར་བ་ཟེར་གྱི་ཡོད་རེད། འཁོར་བ་ལ་ད་སྟོང་གཞི་ཆོས་ཅན་འཁོར་བ་ལ་སྦྱར་གྱི་ཡོད་རེད། རེད་བ། ད་ལྟ་དེ་ཡ་གི་མཐའ་ལས་འདས་པ་སྟོང་པ་ཉིད་ཀྱི་སྟོང་གཞི་ཆོས་ཅན་དེ་མཐའ་བྲལ་ཁོ་རང་སྦྱར་གྱི་ཡོད་རེད། རེད་བ། མཐའ་བྲལ། མཐའ་བྲལ་རྟེན་འབྲེལ་ཁོ་རང་ལ་སྦྱར་གྱི་ཡོད་རེད། རེད་བ། མཐའ་བྲལ་རྟེན་འབྲེལ་ཁོ་རང་། འོ་ད་མཐའ་བྲལ་ཁོ་རང་ལ་སྦྱར་གྱི་ཡོད་རེད། ད་ད་ལྟ་དེ་ཐོག་མ་དང་ཐ་མ་མེད་པ་ཟེར་ཡ་དེ་འཁོར་བ་ལ་སྦྱར་གྱི་ཡོད་རེད། འཁོར་བ་ལ་ཡང་ང་ཚོ་ཐོག་མ་ཡོད་མ་རེད། ཐ་མ་ཡོད་མ་རེད། རེད་བ། འཁོར་བ་ལ་ཐོག་མ་མེད་ཐ་མ་མེད་བཤད་ཀྱི་ཡོད་རེད་བ། འཁོར་བ་ལ་ཡང་ཐོག་མའི་མཐའ་དེ་འདྲ་ཅིག་ཡོད་རེད་ཟེར་ཡ་ཅིག་ཡོད་མ་རེད། འཁོར་བ་ལ་ཐ་མའི་མཐའ་དེ་འདྲ་ཅིག་ཡོད་རེད་ཟེར་གྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཐོག་མ་ཡང་ཡོད་མ་རེད། ཐ་མ་མེད་པ་ཡིན་དུས་དེ་ནི་མེད་པས་འཁོར་བ་ཐོག་མ་མེད་པར་བརྗོད་ཟེར་ལ་ར། འཁོར་བ་ལ་ཡང་ཐོག་མ་ཡང་ཡོད་མ་རེད། ཐ་མ་ཡོད་མ་རེད། དེ་ཐོག་མ་དང་ཐ་མ་མེད་པ་དེ་རང་བཞིན་གྱིས་གྲུབ་པའི་ཐོག་མ་མེད་པ་ཅིག་དང་རང་བཞིན་གྱིས་གྲུབ་པའི་ཐ་མ་མེད་པ་ཅིག་སྐད་ཆ་བཤད་ཀྱི་ཡོད་མ་རེད་བ། རང་བཞིན་གྱིས་གྲུབ་པའི་ཐོག་མའི་མཐའ་ཡོད་མ་རེད་ཟེར་མེད་པ་དེ་ད་བཤད་མ་དགོས་པ་ཅིག་རེད་བ། སྤྱིར་བཏང་ཁོ་རང་འཁོར་བ་ལ་ཐོག་མ་ཡོད་མ་རེད། ཐ་མ་ཡོད་མ་རེད། ཡིན་ནའི་རང་བཞིན་གྱིས་གྲུབ་པའི་ཐོག་མའི་མཐའ་ཡང་མེད་པ། རང་བཞིན་གྱིས་གྲུབ་པའི་ཐ་མའི་མཐའ་ཡང་མེད་པ། དེ་འདྲ་ཡིན་ཙང་ད་ཅིག་གིས་ཐོག་མ་ཐ་མ་མེད་པར་བརྗོད། འཁོར་བ་ནི་ཐོག་མ་ཐ་མ་མེད་པར་བརྗོད། འོ་ད་འཁོར་བ་ལ་ཡང་རང་བཞིན་གྱིས་གྲུབ་པའི་ཐོག་མའི་མཐའ་ཡང་མེད། རང་བཞིན་གྱིས་གྲུབ་པའི་ཐ་མའི་མཐའ་ཡང་མེད། ཡིན་དུས་ག་ལ་ད་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་ཡང་རྩ་ཤེས་ཀྱི་གཞུང་གཅིག་ཡོད་རེད། ལྟ་བ་བརྟག་པ་ཟེར་གྱི་ད་རབ་བྱེད་27པ་དེ་ཡིན་ས་ཡོད། དེ་ཡིན་དུས་ག་ལ་ལྟ་བ་བརྟག་པ་ཟེར་དུས་ག་ལ་དེ་ནང་ལོགས་ལ་ལྟ་བ་བརྟག་ཡོང་དུས་དེ་ནང་ལོགས་ལོག་སྨྲ་སྟེང་གི་ལྟ་བ་14ཟེར་གྱི་འདུག་དེའི་ནང་ལོགས་ལ་ཡང་བཅོམ་ལྡན་འདས་ལ་ཡང་མུ་སྟེགས་པ་རྫོགས་བྱེད་ལ་སོགས་པ་དེ་ཚོ་གིས་འཁོར་བ་ལ་ཐོག་མའི་མཐའ་ཡོད་རེད་པས། འཁོར་བ་ལ་ཐ་མའི་མཐའ་ཡོད་རེད་པས་ཟེར་སྐད་ཆ་དྲིས་ཡོང་དུས། རང་བཞིན་གྱིས་གྲུབ་པའི་ཐོག་མའི་མཐའ་ཡོད་རེད་པས། རང་བཞིན་གྱིས་གྲུབ་པའི་ཐ་མའི་མཐའ་ཡོད་རེད་པས་ཟེར་སྐད་ཆ་དྲིས་ཡོང་དུས་བཅོམ་ལྡན་འདས་ཀྱིས་དེ་ལ་ལན་གསུངས་ཡོད་མ་རེད། ལན་མ་གསུངས་ཙང་ལོག་སྨྲ་སྟེང་གི་ལྟ་བ་ཟེར་ལ་རེད། དེ་ཡིན་དུས་ལན་གསུངས་པ་ཡིན་ན། ཕྱི་རོལ་པ་ད་མུ་སྟེགས་པ་རྫོགས་བྱེད་ལ་སོགས་པ་དེ་ཚོ་རང་བཞིན་གྱིས་གྲུབ་ན་ཡོད་དགོས་རེད། རང་བཞིན་གྱིས་མ་གྲུབ་ན་མེད་དགོས་རེད་བསམ་པའི་བློ་དེ་ཡོད་དེ་ཉིད་ལྟ་བ་ཡོད་དེ་ཉིད་ཆགས་བསྡད་ཡོད་རེད་བ། ད་དེ་ཡིན་དུས་ཁོ་རང་བཞིན་གྱིས་གྲུབ་པའི་ཐོག་མའི་མཐའ་ཡོད་མ་རེད། རང་བཞིན་གྱིས་གྲུབ་པའི་ཐ་མའི་མཐའ་ཡོད་མ་ལབ་དུས་འཁོར་བ་མི་འདུག་བསམ་པའི་གི་ད་འཁོར་བ་དང་ད་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་དང་སེམས་ཅན་དང་ད་དེ་ཚོ་མི་འདུག་བསམ་པའི་གི་ད་ཅིག་གི་ལྟ་བ་ངན་པ་ཞིག་སྐྱེ་ཡག་གི་དོགས་པ་ཡོད། འདི་འདྲས་ཅིག་དོགས་ཡོང་དུས་བཅོམ་ལྡན་འདས་ཀྱིས་ལན་མ་གསུངས་པ་རེད་བ། དེ་འདྲས་ཡིན་ཙང་ད་ལྟ་དེ་ཐ་མ་མེད་ཐོག་མ་མེད་ཟེར་ཡ་དེ། རང་བཞིན་གྱིས་གྲུབ་པའི་ཐོག་མ་མེད་པ། རེད་བ། རང་བཞིན་གྱིས་གྲུབ་པའི་ཐ་མ་མེད་པ་དེ་འདྲ་བརྗོད། དེ་འདྲ་ཡིན་ཙང་ད་འགྲོ་འོང་འབྲེལ་བཅས་རྨི་ལམ་སྟེ་ལབ་དུས་ག་ལ་འགྲོ་བ་པོ་འཁོར་བ་པོ་དེ་ཚོ་འགྲོ་བ་དང་འོང་བ་ཡོད་རེད་བ། ཕ་རོལ་ནས་ཚུར་འོང་བ་དེ་ནས་ཕར་འགྲོ་བ། ང་ཚོ་སྐྱེ་བ་སྔ་ཕྱི་འགྲོ་ཡོང་དུས་ག་ལ་སྐྱེ་བ་སྔ་མ་ནས་འདིར་འོང་བ། དེ་ནས་སྐྱེ་བ་ཕྱི་མ་ལ་འགྲོ་བ་དེ་ཡང་རང་བཞིན་གྱིས་གྲུབ་པའི་འགྲོ་གི་རེད་པས་ཟེར་ན། ཡོང་གི་ཡོད་མ་རེད། རེད་བ། རང་བཞིན་གྱིས་གྲུབ་པའི་སྐྱེ་བ་ཕྱི་མ་ལ་འགྲོ་གི་མ་རེད། རང་བཞིན་གྱིས་གྲུབ་པའི་སྐྱེ་བ་སྔ་མ་འདིར་ཡོང་ཡོད་མ་རེད། རང་བཞིན་གྱིས་གྲུབ་པ་ཁོ་རང་མེད་པ་ཡིན་དུས་ག་ལ་རྨི་ལམ་ལྟར་ཟེར་དུས་རྨི་ལམ་བདེན་པ་མེད་པ་ནང་བཞིན། རྨི་ལམ་བདེན་པ་མེད་པ་ནང་བཞིན་དེ་ཚོ་ཡང་འཇིག་རྟེན་འཁོར་བ་པོ་དེ་ཚོ་ཡང་འགྲོ་འོང་བྱེད་ཡ་དེ་རང་བཞིན་གྱིས་གྲུབ་ཡོད་མ་རེད། རེད་བ། བདེན་པ་མ་རེད། ང་ཚོ་སོ་སོ་སྐྱེ་བོ་ལ་ཡང་རང་བཞིན་གྱིས་གྲུབ་པ་སྣང་བ་སྣང་གི་འདུག་བྱས་ཡིན་ནའི་དོན་ལ་ཡང་རང་བཞིན་གྱིས་གྲུབ་ཡོད་མ་རེད། རྨི་ལམ་ནང་བཞིན་རེད། རྨི་ལམ་ཟེར་ཡ་དེ་ང་ཚོ་གཉིད་ཁུག་པའི་སྐབས་ལ་ཡང་གཉིད་ལམ་ཅིག་བཏང་གི་དུས་བཏང་བ་ནང་བཞིན་གཉིད་སད་པའི་སྐབས་ལ་བདེན་པ་མ་ཡིན་པ་མཐོང་གི་རེད་བ། ཧ་གོ་གི་རེད་བ། བདེན་པ་མི་འདུག་བསམ་གི་རེད་བ། རེད་བ། རྨི་ལམ་བཏང་སོང་ཡིན་ནའི་དེ་བདེན་པ་རེད་མི་འདུག་བསམ་པ་ཞིག་དང་། རྨི་ལམ་ནང་ལ་འཇིགས་སྣང་འདྲ་བོ་བཏང་བས་ན་གཉིད་སད་པའི་སྐབས་ལ་འཇིགས་སྣང་མེད་པ་ཆགས་འགྲོ་ཡ། གཉིད་ལམ་ལ་ནང་ལ་ཞེ་པོ་དགའ་བོ་བྱས་ན་གཉིད་སད་པའི་སྐབས་ལ་གང་ཡང་མེད་པ་ཡིན་དུས་གཉིད་ལམ་བདེན་པ་མེད་པ་ལྟ་གི་ཡོད་རེད་བ། ང་ཚོ་འཇིག་རྟེན་ནང་ལོགས་ལ་ཡང་གཉིད་ལམ་བདེན་པ་མ་རེད་ཟེར་གི་རེད་བ། རེད་བ། འཇིག་རྟེན་ཁོ་རང་ནང་ལོགས་ལ་གཉིད་ལམ་བཏང་སོང་ཡང་འདི་བདེན་པ་མ་རེད། གཉིད་ལམ་རེད་བ་ཟེར་ལབ་གི་རེད་བ། འོ་ད་གཉིད་ལམ་བདེན་པ་མེད་པ་ནང་བཞིན་བྱས་ནས་འཇིག་རྟེན་འཁོར་བ་པོ་དེ་ཚོ་འགྲོ་འོང་བྱེད་ཡ་དེ་ང་ཚོ་ལ་ཡ་རང་ངོས་ནས་གྲུབ་པ་སྣང་། རང་བཞིན་གྲུབ་པ་སྣང་གི་ཡོད་རེད་བྱས་ནས་རང་ངོས་ནས་གྲུབ་ཡོད་མ་རེད། དེ་འདྲ་ཡིན་ཙང་སྲིད་དེ་དེའི་ཨེ་རྙེད་གང་། སྲིད་དེ་དེའི་ཨེ་རྙེད་གང་ལབ་དུས་ག་ལ་སྲིད་པ་འཁོར་བ་དེ་རང་བཞིན་གྱིས་གྲུབ་པའི་དབེན་པ་རེད། རང་བཞིན་གྱིས་གྲུབ་ཡོད་མ་རེད། དེ་མེད་པ་ཡིན་ཙང་སྲིད་པ་འཁོར་བ་ཟེར་ཡ་དེ་ཐོག་མེད་ཀྱི་རང་བཞིན་གྱིས་གྲུབ་པ་ཡོད་མ་རེད། ཐ་མ་ཡང་རང་བཞིན་གྱིས་གྲུབ་པ་ཡོད་མ་རེད། དེ་འདྲ་ཡིན་ཙང་འཇིག་རྟེན་འཁོར་བ་དེ་རང་བཞིན་གྱིས་གྲུབ་པའི་ཐོག་མ། རང་བཞིན་གྱིས་གྲུབ་པའི་ཐོག་མའི་མཐའ་མེད་པ། རང་བཞིན་གྱིས་གྲུབ་པའི་ཐ་མའི་མཐའ་མེད་པ། དེ་ཡིན་དུས་ཐོག་མ་དེ་དང་ཐ་མ་གཉིས་པོ་དེ་རང་བཞིན་གྱིས་གྲུབ་པའི་གི་སྟོང་པ་དེ། འཁོར་བ་ཐོག་མ་དེ་དང་འཁོར་བ་ཐ་མ་དེ་རང་བཞིན་གྱིས་གྲུབ་པས་སྟོང་པ་དེ་འཁོར་བ་ཐོག་མ་དང་འཁོར་བ་ཐ་མ་གཉིས་ཀྱི་སྟེང་གི་སྟོང་ཉིད་ཡིན་ཙང་ཐོག་མ་མེད་པ། ཐོག་མ་དང་ཐ་མ་མེད་པ་སྟོང་པ་ཉིད་ཟེར་ལ་རེད། སྟོང་གཞི་ཆོས་ཅན་དེ་འཁོར་བ་ཐོག་མ་དེ་བྱས། དང་པོ་དེ་བྱས། འཁོར་བ་ཐ་མ་དེ་བྱས། དེ་གཉིས་གཉིས་དེ་ཡོད་རེད་བ། ཡོད་རེད། ཐོག་མ་ཟེར་དུས་དང་པོ་ཟེར་དུས་ག་ལ་དེ་འདྲས་ཅིག་ལ་གྲུབ་པ་རེད་ཟེར་ཡ་ད་ཡོད་མ་རེད་ཞེས། ཡིན་ན་ཡང་ཡ་གཅིག་གི་ག་རེ་ཟེར་བ། ད་ང་ཚོ་འཁོར་བ་ཐོག་མ་མེད་པ་ནས་ཟེར་ཡ་དེ་དང་པོ་ནས་མར་ཡོད་བསྡད་ཡ་གི་འཁོར་བ་དེ་འཁོར་ཡོད་བསྡད་པ་ཅིག་རེད་བ། མིང་ཙམ་དུ་ཡོད་རེད་བ། ཡིན་ནའི་རང་ངོས་ནས་གྲུབ་པ་ཡོད་མ་རེད། རང་ངོས་ནས་གྲུབ་པ་མེད་པའི་རྒྱུ་མཚན་ག་རེ་ཟེར་ན་འཁོར་བ་ཟད་ཡ་ཅིག་ཡོད་རེད་བ། རྒྱུན་ཟད་ཡ་ཅིག་འདུག་བ། དེ་འདྲ་ཡིན་ཙང་འཁོར་བ་ཐོག་མ་དེ་ཡང་རང་ངོས་ནས་གྲུབ་པ་མེད་པ། འཁོར་བ་ཐ་མ་དེ་ཡང་རང་ངོས་ནས་གྲུབ་པ་མེད་པ། དེ་ཡིན་དུས་འཁོར་བ་ཐོག་མ་དང་ཐ་མ་བརྩི་ས་གི་འཁོར་བ་ཐོག་མཐའ་གཉིས་པོ་དེ་རང་བཞིན་གྱིས་གྲུབ་པས་སྟོང་པ་དེ། དེ་འཁོར་བ་ཐོག་མཐའ་གཉིས་ཀྱི་སྟེང་གི་སྟོང་ཉིད་ཡིན་ཙང་དེ་ནི་ཐོག་མ་མེད་པ་ཐ་མ་མེད་པ་སྟོང་པ་ཉིད། སྟོང་ཉིད་གཉིས། སྟོང་ཉིད་དེ་སུའི་སྟེང་གི་སྟོང་ཉིད་རེད་ལབ་ན་འཁོར་བ་ཐོག་མ་དང་པོ་དེ་དང་ཐ་མ་གཉིས་པོ་དེ་གི་གནས་ལུགས་ཡིན་ཙང་འཁོར་བ་ད་དེ་རེད། ཐོག་མ་དང་ཐ་མ་མེད་པ་སྟོང་པ་ཉིད། རེད་བ། ཐོག་མ་དང་ཐ་མ་མེད་པ་སྟོང་པ་ཉིད། འོ་དེ་བྱས། དེ་གི་རྩ་བ་གཅིག་འགྲོ་སོང་། འོ་དེ། རེད། དེ་ནས་ཐོག་མ་དང་ཐ་མ་མེད་པ་སྟོང་པ་ཉིད་དོ་ཞེས་བསྟན་བཅོས་ལས་ནི་ངེས་པ་རྙེད་ཟེར། ད་སངས་རྒྱས་ཀྱིས་གསུངས་པའི་གསུང་རབ་དང་དེའི་དགོངས་འགྲེལ་བསྟན་བཅོས་ལས་དེ་འདྲ་གསུངས་ཡོད་རེད་ཟེར་གྱི། ད་དེའི་གཞུག་གུ་ལ་དོར་བ་མེད་པ་སྟོང་པ་ཉིད་ཟེར། དོར་བ་མེད་པ་སྟོང་པ་ཉིད་ཟེར། ད་དོར་བ་མེད་པ་སྟོང་པ་ཉིད་ཟེར་ཡ་གི་རྩ་བ་དེ་མར་ཀློག་པས་ན། ད་དེ་འདྲ་རེད། ཚིགས་བཅད་ག་ཚད་འདུག་ཟེར་ན། ཚིག་རྐང་གཉིས་འདུག་དོར་བ་ཞེས་བྱ་འཐོར་བ་དང་། བོར་བ་ལ་ནི་ངེས་པར་བརྗོད། དོར་མེད་སྟོང་པ་མེད་པ་སྟེ། འགའ་ཡང་དོར་མེད་གང་ཡིན་པའོ། དོར་བ་མེད་པ་དེ་ཉིད་ཀྱིས། དེ་ནི་སྟོང་པ་ཉིད་གང་ཡིན། དེ་དེ་ཕྱིར་ན་དོར་མེད་པ། སྟོང་པ་ཉིད་ཅེས་བྱ་བར་བརྗོད། འོ་ད་དེ་གི་དོར་བ་མེད་པ་སྟོང་པ་ཉིད། ད་དོར་བ་མེད་པ་སྟོང་པ་ཉིད་ཟེར་ཡ་གི་དོར་བ་ཟེར་ཡ་དེ་སྤྱིར་བཏང་དོར་བ་ཟེར་ཡ་དང་གཏོང་བ་དང་བོར་བ་དང་གཅིག་གི་འཐོར་བ་དང་དེ་ཚོ་མིང་གི་རྣམ་གྲངས་འདྲ་བོ་ཅིག་རེད་དོ། གཏོང་བ་ཟེར་ནས་དོར་བ་ཟེར་ནས་བོར་བ་ཟེར་ནས་རེད་བ། ད་དེ་ཚོ་མིང་གི་རྣམ་གྲངས་བྱས། དོར་བ་ཟེར་དུས་གཏོང་བའི་དོན། གཏོང་བའི་དོན་ཟེར་དུས་ག་རེ། གཏོང་བ་ཟེར་དུས་དཔེར་ན་ང་རང་ཚོ་གཏོང་བ་ལབ་དུས་གཞན་ལ་བཏང་ཟེར་དུས་ག་ལ་སྤྲད་པ། སྤྲད་པའི་སྐད་ཆ་རེད་བ། འབྲེལ་ཐག་བཅད་པ། དཔེར་ན་མི་གཅིག་དང་འབྲེལ་བ་བཅད་པ་ཡིན་ན་གཏོང་བ་ཟེར། རེད་བ། འབྲེལ་བ་གཏོང་བ། འབྲེལ་བ་བཅད་པ། འོ་ད་དེ་ཡོང་གི་ཡོད་རེད། རེད་བ། དེ་ཡིན་དུས་ག་ལ་གཏོང་བ་ཟེར་དུས། དེ་ཡུལ་དེའི་འབྲེལ་ལམ་བཅད་པའི་སྐད་ཆ་རེད། འབྲེལ་ལམ་གྱིས་བཅད་པའི་འབྲེལ་ལམ་བཅད་པ་དེ་ཡང་ཡུལ་སྟེང་ནས་འཁྲུལ་པ་ཡོད་མ་རེད་གོ། རྐྱེན་གཞན་གྱི་སྟོབས་ཀྱིས། རྒྱུ་དང་རྐྱེན་གྱི་སྟོབས་ཀྱིས་འབྲེལ་བ་ཆད་པ། རྒྱུ་དང་རྐྱེན་གྱི་སྟོབས་ཀྱིས་འབྲེལ་བ་མཐུད་པ། རེད་བ། འབྲེལ་བ་མེད་པ། འབྲེལ་བ་ཡོད་པ་ཟེར་སྦྱོར་རོ། ང་ལ་འབྲེལ་བ་མེད། ང་ལ་འབྲེལ་བ་ཡོད་ཟེར་སྦྱོར་རོ། དེ་ཡང་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་འབྲེལ་བ་ཆགས་ཀྱི་ཡོད་རེད་མ་གཏོགས། རྒྱུ་དང་རྐྱེན་གྱི་སྟོབས་ཀྱིས་འབྲེལ་བ་ཆགས་པ་དང་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་འབྲེལ་བ་མེད་པ་ཆགས་འགྲོ་ཡ་ཅིག་རེད་མ་གཏོགས། རྒྱུ་མེད་རྐྱེན་མེད་ཀྱི་ཡུལ་སྟེང་ནས་འཁྲུལ་པའི་གི་འབྲེལ་བ་ཆགས་ཡོད་མ་རེད་བ། དེ་ཡིན་དུས་ག་ལ་དོར་བ་ཟེར་ཡ་དེ་རང་སྟེང་དོར་བ་ཁོ་རང་ཡུལ་སྟེང་ནས་གྲུབ་མེད་པ་ཡིན་ཙང་། དོར་བ་ཁོ་རང་ཡུལ་སྟེང་ནས་གྲུབ་པའི་གི་སྟོང་པ་དེ་དོར་བ་མེད་པ་སྟོང་པ་ཉིད་རེད་བ། དོར་བ་མེད་པ་ཟེར་དུས་དོར་བ་ཁོ་རང་ཡུལ་སྟེང་ནས་གྲུབ་ཡོད་མ་རེད། དོར་བ་ཟེར་དུས་གཏོང་བའི་དོན་ཡིན་ལབ་ར། ད་དེ་ཁོ་རང་ཡང་ཡུལ་སྟེང་ནས་མ་གྲུབ་པ་ཡིན་ཚུལ། སྟོང་གཞི་ཆོས་ཅན། དོར་བ་ཁོ་རང་ཡུལ་སྟེང་ནས་གྲུབ་པའི་སྟོང་པའི་ཆ་དེ་དོར་བའི་གི་སྟེང་གི་སྟོང་ཉིད་རེད། དེ་གསུང་གི་རེད་བ། དོར་མེད་སྟོང་པ་མེད་པ་སྟེ། དོར་མེད་ཟེར་དུས་སྤྱིར་བཏང་ཡོད་རེད། དོར་བ་ཡོད་རེད། འབྲེལ་བ་ཆད་པ་ཡོད་རེད། འབྲེལ་བ་མཐུད་པ་ཡོད་རེད་བ། ཡིན་ན་ཡང་རང་བཞིན་གྱིས་གྲུབ་པའི་འབྲེལ་བ་ཆད་འགྲོ་ཡ་དང་འབྲེལ་བ་བཀག་པ་དང་འབྲེལ་བ་སྟོང་པ་དེ་འདྲ་མེད་པ་ཡིན་དུས་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། འགའ་ཡང་དོར་མེད་གང་ཡིན་པའོ་ཟེར་གྱི་འདུག་འགའ་ཡང་དོར་མེད་གང་ཡིན་པའོ་ཟེར་དུས་ག་ལ་སོ་སོ་གི་སྐྱོང་དགོས་ས་དང་སོ་སོ་གི་འབྲེལ་བ་བྱེད་དགོས་ས་དེ་ཚོ་འབྲེལ་བ་གཏོང་མི་རུང་བ་རེད། ད་གང་ལྟར་འགའ་ཡང་དོར་མེད་གང་ཡིན་པའོ་ཟེར་དུས་ག་ལ་སོ་སོ་ལ་ལྟོས་ཏེ་ཉམས་སུ་ལེན་དགོས་ཡ་གི་ཆོས་ཅིག་ཡོད་རེད་བ། ཉམས་སུ་ལེན་དགོས་ཡ་གི་ཆོས་དེ་འབྲེལ་བ་མ་ཆད་པ་བྱས། འབྲེལ་བ་མ་ཆད་པ་བྱས། ད་འབྲེལ་བ་མཐུད་ནས་དུས་རྟག་ཏུ་དེའི་ཅིག་སེམས་ཅན་ཡིན་ན་སེམས་ཅན་སྐྱོང་ཡ། སེམས་ཅན་བློས་གཏོང་རྒྱུ་ཡོད་མ་རེད་ཟེར་སྦྱོར་བ། ད་ཐེག་པ་ཆེན་པོ་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་ན་སེམས་ཅན་བློས་དོར་རྒྱུ་ཡོད་མ་རེད། སེམས་ཅན་བློས་གཏོང་རྒྱུ་ཡོད་མ་རེད། སེམས་ཅན་དུས་ནམ་ཡང་བློས་གཏོང་མི་རུང་བ་རེད་ལབ་དུས་ག་ལ་འགའ་ཡང་དོར་མེད་གང་ཡིན་པའོ་རེད་བ། དོར་བ་མེད་པ་དེ་ཉིད་ཀྱིས། དེ་ནི་དེ་ཉིད་སྟོང་པ་ཡིན། ད་བྱས་ཙང་དོར་བ་ཟེར་སྦྱོར་བ། སེམས་ཅན་ལ་སྦྱར་བས་ན་སེམས་ཅན་བློས་གཏོང་བ་ཟེར་དུས་ག་ལ་དོར་བ་རེད་བ། ད་སེམས་ཅན་བློས་གཏོང་བ་དེ་ཡང་རང་བཞིན་གྱིས་གྲུབ་མེད་པ། དཔེར་ན། ག་རེ་ཟེར་བ་ད། ཉན་རང་ལ་སོགས་པ། ད་ཐེག་པ་དམན་པའི་ལམ་ཉམས་ལེན་བྱེད་མཁན་ཡིན་ན་སེམས་ཅན་བློས་བཏང་གི་ཡོད་རེད། རང་ཉིད་ཀྱི་དོན་བྱེད་ཀྱི་ཡོད་རེད་བ། ད་བྱང་ཆུབ་སེམས་དཔའ་རྣམས་ཡིན་ན་སེམས་ཅན་བློས་བཏང་གི་ཡོད་མ་རེད། སེམས་ཅན་གྱི་དོན་དུ་རང་གིས་སྒྲུབ་ཀྱི་ཡོད་རེད་བ། དེ་ཡིན་དུས་ད་གཞན་གཅིག་གིས་སེམས་ཅན་བློས་བཏང་གི་ཡོད་རེད། གཞན་གཅིག་གིས་སེམས་ཅན་བློས་བཏང་གི་ཡོད་མ་རེད། བློས་བཏང་བ་དང་བློས་མི་གཏོང་བ་གཉིས་ཀ་ལོ་རང་བཞིན་གྱིས་གྲུབ་ཡོད་མ་རེད། དེ་འདྲ་ཡིན་ཙང་དཔེར་ན་རང་ཉིད་གཅིག་པུ་ཐར་པ་དོན་གཉེར་བློ་ཡོད་དེ་ཉིད་གཅིག་ཡིན་ན་སེམས་ཅན་བློས་གཏོང་གི་ཡོད་རེད། སེམས་ཅན་བསམ་བློ་བཏང་གི་ཡོད་མ་རེད་བ། སེམས་ཅན་བསམ་བློ་བཏང་མེད་པ་དེ་ག་རེ་བྱས་ནས་བཏང་གི་ཡོད་མ་རེད། རང་ལ་བརྩེ་བ་ཤས་ཆེ་བའི་དབང་གིས་སེམས་ཅན་བློས་བཏང་གི་ཡོད་རེད་བ། དེ་རེད་མ་གཏོགས་ཁོ་ཡུལ་སྟེང་ནས་གྲུབ་པ་ཞིག་རེད་མི་འདུག་དོར་བ་དེ་ཡུལ་སྟེང་ནས་གྲུབ་མི་འདུག་གཅིག་ག་རེ་ཟེར། ཚུར་སྐྱོང་ཡག་དེ་ཡང་ཡུལ་སྟེང་ནས་གྲུབ་མི་འདུག་དེ་ཡིན་དུས་དོར་བ་མེད་པ་ཟེར། དོར་བ་ཟེར་ཡ་དེ་ཡུལ་སྟེང་ནས་གྲུབ་ཡོད་མ་རེད། རྒྱུ་དང་རྐྱེན་གྱི་སྟོབས་ཀྱིས་གྲུབ་ཀྱི་ཡོད་རེད། དེ་ཡིན་དུས་དོར་བ་ཡུལ་སྟེང་ནས་གྲུབ་པའི་སྟོང་པ་དེ་དོར་བའི་སྟེང་གི་སྟོང་ཉིད་རེད་གསུངས་རེད་ཟེར་བ། དོར་བ་མེད་པ་དེ་ཉིད་ཀྱིས་དེ་ཉིད་སྟོང་པ་ཉིད་གང་ཡིན། དེ་ཉིད་སྟོང་པ་ཉིད་གང་ཡིན་ཟེར། དོར་བ་ཟེར་ཡ་གཅིག་གི་སྟོང་ཉིད་དེ་ག་རེ་རེད་ལབ་ཡོད་ན། དེ་ཉིད་སྟོང་པ་ཉིད། དེ་ཉིད་སྟོང་པ་ཉིད་གང་ཡིན། དེ་དེའི་ཕྱིར་ན་དོར་མེད་པ། སྟོང་པ་ཉིད་ཅེས་བྱ་བར་བཤད། དེའི་རྒྱུ་མཚན་འདི་ཡི་ཕྱིར་ན། དོར་བ་རང་བཞིན་གྱིས་མེད་པ་དེ། དོར་བ་དེའི་སྟེང་གི། དོར་བ་དེའི་སྟེང་གི་སྟོང་ཉིད་རེད་བརྗོད་པ་རེད། རེད་བ། དོར་བ་མེད་པ་སྟོང་པ་ཉིད་ལབ་ཡ་དེ་དོར་བ་སྟོང་གཞི་ཆོས་ཅན་བཞག་ནས་དོར་བ་ཁོ་རང་ཡུལ་སྟེང་ནས་གྲུབ་མེད་པ། ཡུལ་སྟེང་ནས་གྲུབ་པའི་གི་སྟོང་བའི་སྟོང་ཆ་ཅིག་ཡོད་རེད། ད་དེ་དོར་བ་དེའི་སྟེང་གི་སྟོང་ཉིད་རེད་བརྗོད་པ་རེད། འོ་ད་དེ་དེ་རེད་བ། སྟོང་པ་ཉིད་ཅེས་བྱ་བར་བརྗོད། འོ་ད་དེ་རྩ་བ་དེ་བར་དུ་ཡིན་པ། རྩ་བ་དེ་བར་དུ་བཞག་པ་རེད་བ།